ཁ་སང་སློབ་ཕྲུག་ཁ་ཤས་ཤིག་སྐད་ཆ་དྲིས་སོང་། ཉིང་རྡུལ་ནུས་ཤུགས་ལབ་ན་ག་རེ་རེད་ཟེར་བ། ད་དེ་ཉིང་རྡུལ་ནུས་ཤུགས་དེ་ད་ལྟ་ང་ཚོ་གི་སྦྱང་བཞིན་པའི་སློབ་གྲྭ་སློབ་ཚན་དགོངས་དག་བཟོ་གྲྭ་ལབ་ཡ་དེ་ནང་ཡོད་རེད་པས་ལབ་ན་ཡོད་མ་རེད་ད་ར་བ། དེ་ང་ཚོ་གི་དེ་སྔོན་གྱི་སློབ་ཚན་བཞི་པ་གཏེར་རྫས་དང་ནུས་ཤུགས་ཐོན་ཁུངས་ལབ་ཡ་བྱས་པ་དེ་གི་ནང་ལོགས་ནས་ཨ་ནི་ཆ་ཤས་ཅིག་རེད། ད་ང་ཚོ་དེ་གི་ནང་ལོགས་ལ་ཉི་མའི་གི་བརྒྱུད་བྱས་ང་ཚོ་གི་ཚ་དྲོད་ཉི་མའི་གི་ཚ་དྲོད་ཀྱི་བརྒྱུད་ནས་ང་ཚོ་གློག་ག་འདྲས་བཏོན་གྱི་ཡོད་རེད། དེ་ནང་བཞིན་གྱི་རླུང་གི་བརྒྱུད་ནས་ག་འདྲས་བཏོན་གྱི་ཡོད་རེད། ཆུ་གི་བརྒྱུད་ནས་ག་འདྲས་སླེབས་ཀྱི་ཡོད་རེད་ཟེར་བ། རང་བྱུང་རླངས་རྫས་ཀྱི་བརྒྱུད་ནས་ག་འདྲས་སླེབས་ཀྱི་ཡོད་རེད། ཚང་མ་སྦྱངས་ཚར་བ། ད་དེ་གི་ནང་ལོགས་ནས་ཉིང་རྡུལ་ནུས་ཤུགས་ལབ་ཡ་དེ་རིགས་གཅིག་ཆགས་བསྡད་ཡོད་རེད། ཉིང་རྡུལ་ནུས་ཤུགས་ལ་ཨིན་སྐད་ཐོག་ནས་ང་ཚོ་གིས་ག་ལབ་ཀྱི་རེད་ལབ་ན། རེད། Nuclear power, nuclear power ལབ་ཡོད་ར། ད་ཉིང་རྡུལ་ལབ་དུས་ག་ལ་ང་ཚོ་གི་ནིའུ་ཀི་ལི་ཡར་བྱས། ནུས་ཤུགས་ལབ་དུས་ག་ལ་པ་ཝར། དེ་ཁྱེད་ཚོ་ཧ་གོ་རེད་བ། ད་དེ་གི་ནང་ལོགས་ལ་ང་ཚོ་གཙོ་བོ་ག་རེ་བེད་སྤྱོད་བྱེད་དགོས་རེད་ལབ་ན་རེད་བ། དེ་གི་ནང་ལོགས་ལ་རྫས་སྦྱོར་གཉིས་ཡོད་མ་འདྲ་རེད་བ། ཡང་ན་ང་ཚོ་གི་དེ་ནང་ལོགས་ལ་ཡུ་རེ་ནི་ཡམ། ཡུ་རེ་ནི་ཡམ་ལབ་བེད་སྤྱོད་བྱེད་ཀྱི་རེད། ཡང་ན་ང་ཚོ་གི་ཐོ་རི་ཡམ་ལབ་དེ་བེད་སྤྱོད་བྱེད་ཀྱི་རེད། ད་དེ་ཡུ་རེ་ནི་ཡམ་དང་ཐོ་རི་ཡམ་དེ་གཉིས་ཆ་ཧ་ལས་པའི་རྫས་སྦྱོར་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། ད་ང་ཚོ་གི་ད་ལྟ་མེ་འབུད་ཡས་ཀྱི་ཡོ་བྱད་ཡོད་ན་མེད་ན་ཅིག་བུད་ཤིང་གི་ནང་ལོགས་ལ་ང་ཚོ་གི་སོལ་བ་ཅིག་ཆགས་ཀྱི་རེད་བ། སོལ་བ་ཆགས་དུས་ག་ལ་སོལ་བ་ལས་ལྡབ་ད་ག་ཚོད་ག་ཚོད་ལབ་ད་ག་ད་རྦད་ཀྱི་ཧ་ལས་པའི་ལྡབ་10་20་གི་ད་ཡུ་རེ་ནི་ཡམ་དང་ཐོ་རི་ཡམ་དེ་ལ་ཡ་དྲོད་སྤེལ་ཡས་ཀྱི་ནུས་པ་མང་བ་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་ཨ་ནི་ཁོང་ཚོ་གི་ད་དེ་དྲོད་སྤེལ་ཡས་ཀྱི་ནུས་པ་ཡག་ག་ད་གལ་སྲིད་ང་ཚོ་གི་ད་ལྟ་ཡུ་རེ་ནི་ཡམ་གྱི་རྡོ་གཅིག་དང་རྡོ་གཅིག་དེ་དང་རྡོ་དེ་འདྲའི་གང་གཅིག་དང་ར་ཡ་ཨ་ནི་ག་ལབ་དགོས་རེད། སོལ་བ་དེ་བསྡུར་བ་ཡིན་ན་སོལ་བ་ར་ཡ་ད་སོལ་བ་1000་ལ་ཨ་ནི་ཕ་གི་རྡོ་དེ་10་དང་གཅིག་པ་རེད་ལབ་ཡ་ཡོད་ར། དེ་འདྲ་ཡིན་དུས་ག་ལ་ཨ་ནི་དེ་ནུས་ཤུགས་ཐོན་ཁུངས་བྱས་ལ་ཡག་པོ་ཡོད་དུས་ག་ལ་ཨ་ནི་མི་དེ་ཚོ་གིས་ད་ལྟ་རྫས་སྦྱོར་ལབ་ར་ཁམས་རྫས་ཨེ་ལི་མེན་ཊི་ཡུ་རེ་ནི་ཡམ་དང་ཐོ་རི་ཡམ་དེ་ཚོ་ང་ཚོ་གིས་གློག་འདོན་སྤེལ་བྱེད་ཡ་ལ་བེད་སྤྱོད་བྱེད་དགོས་རེད། ད་དེའི་རྗེས་ལ་ག་འདྲས་བྱེད་དགོས་རེད་ལབ་ནས་ང་ཚོ་གིས་པར་རིས་ཀྱི་འགྲེལ་བཤད་བརྒྱབ་པ་ཡིན་ན་འདུག་སེ་ར། དེ་པར་རིས་དེ་ད་སྤྱིར་བཏང་ཨིན་ཇི་ནང་ཡོད་རེད། དེ་ནས་གཅིག་པ་གཅིག་རྐྱང་ག་རེ་ལབ་ན་ཁྱོད་རང་ཚོའི་སློབ་དེབ་ནང་ལོགས་ལ་བོད་ཡིག་ཐོག་ནས་བྲིས་ཡོད་རེད་བ། འོ་འདི་ང་རེ་རེ་བཞིན་འགྲེལ་བཤད་རྒྱག་གི་ཡིན་ད། ད་ག་རེ་བྱེད་དགོས་རེད། འདི་གི་ནང་ལོགས་ལ་ང་ཚོ་གི་འདི་བྱེད་དོ། ཨོ་ཡ། འདི་གི་ནང་ལོགས་ལ་དང་པོ་གི་ནིའུ་ཀི་ལི་ཡར་རི་ཨེག་ཊར་ལབ་ཞིག་འདུག་པས། ནིའུ་ཀི་ལི་ཡར་རི་ཨེག་ཊར་ལབ་ན་འདི་གི་ནང་ལོགས་ལ་ང་ཚོས་ག་རེ་བྱེད་དགོས་རེད། ད་ལྟ་གི་ནིའུ་ཀི་ལི་ཡར་ཐོ་རི་ཡམ་དང་ཡུ་རེ་ནི་ཡམ་ལབ་ཞིག་འདུག་འོ་དེ་ཚོ་རེད། ཡང་ན་ཡུ་རེ་ནི་ཡམ་བེད་སྤྱོད་བྱེད་ཀྱི་རེད། ཡང་ན་ཐོ་རི་ཡམ་བེད་སྤྱོད་བྱེད་ཀྱི་རེད། ད་གཉིས་ཆ་མཉམ་དུ་བེད་སྤྱོད་བྱེད་ཀྱི་མ་རེད། དེ་གཉིས་ཀྱི་རྫས་སྦྱོར་ཧ་ལས་པའི་ཤུགས་ཆེན་པོ་རེད་བ། དེ་འདྲ་ཡིན་དུས་ག་ལ་ད་ཡུ་རེ་ནི་ཡམ་གྱི་མཉམ་དུ་ཨ་ནི་རྫས་སྦྱོར་གཞན་པ་ཅིག་གྷི་རེ་ཕའིཊ་ལབ་ཡ་ཅིག་ཡོད་རེད། འོ་འདི་བླུག་དགོས་འདུག་ར། འདི་བླུགས་བྱས་འདི་མེ་འབར་གྱི་འདུག་འདི་དཀྱིལ་མ་དེ་ལ་མེ་འདི་འབར་ཡོང་དུས་ག་ལ་ད་དྲོད་དཔེ་ཤུགས་ཆེན་པོ་ཡོད་རེད་བ། འདི་དྲོད་ཤུགས་ཆེན་པོ་ཡོད་ཀྱི་འདི་དྲོད་འདི་འདི་གང་ཚེ་ཁོང་ཚོ་གི་དེ་ལྕགས་མཐུད་འདུག་བ། དེ་འདི་ལྕགས་འདི་ནང་ལོགས་བརྒྱུད་ནས་འགྲོ་དགོས། དྲོད་འདི་འདུག་བྱས་ནས་པཱས་བྱེད་ཀྱི་ར། དེ་བཞིན་དུ་ར། དྲོད་དེ་འདུག་པཱས་དེ་ནང་དུ་པཱས་བྱེད་འོང་དུས་ག་ལ། དེ་ནས་ཁོང་ཚོས་ག་ཅིག་འདུག་དེ་ནང་ལ་འདི་སྔོན་པོ་དེ་ཚང་མ་ཆུ་རེད། ཆུ་ར། དེ་འདི་ནང་ལོགས་ལ་ཆུ་རེད། ད་འདི་གྲུ་བཞི་འདི་གི་ནང་ལོགས་ལ་ཁོང་ཚོས་ཀྱིས་ཨ་ནི་དྲོད་དེ་འབར་དགོས་ར། ད་དེ་ནས་ཆུ་གང་ཚ་ཁོང་ཚོས་ཀྱིས་ཚ་བོ་ཆགས་དགོས། དེ་ནང་ལ་ཆུ་བཏང་བཞག་འདུག་བ། ཨ་ནི་ལྕགས་དེ་བརྒྱུད་བྱས་ཁོང་ཚོས་ཀྱིས་ཆུ་དེ་ཧ་ལས་པའི་ཚ་བོ་ཆགས་དགོས་ར། ཨ་ནི་ཆུ་ཚ་བོ་ཆགས་དུས་ག་ལ་ཨ་ནི་འདི་པའིབ་ཅིག་མི་འདུག་བས། དེ་ཟིང་ཟིང་བྱེད་འདུག་བ། འོ་འདི་གི་ནང་ལོགས་ལ་ཨ་ནི་འདི་ཆུ་ཚ་བོ་ཆགས་རྒྱུ་གི་རླངས་པ་ཡོད་ར། རླངས་པ་དེ་དེ་ནས་ཕར་འགྲོ་ཡོང་དུས་ག་ལ་སི་ཊིམ་ལབ་ཡོད་ར། སི་ཊིམ་དེ་དེ་ལ་འགྲོ་ཡོང་དུས་ག་ལ་ཨ་ནི་འདི་སྐུལ་འཁོར་དེ་སྐོར་ར་རྒྱག་དགོས། རླངས་པ་དེ་སྐུལ་འཁོར་ཊར་བཱན་དེ་སྐོར་ར་རྒྱག་དགོས་རེད། ཊར་བཱན་དེ་སྐོར་ར་རྒྱག་དུས་ག་ལ་ཨ་ནི་ཕ་གི་དེ་ཤོག་མ་ཐུག་གི་ཇེ་ནེ་རེ་ཊར་ལབ་ཡོད་ར། ང་ཚོ་གི་གློག་འདོན་གྱི་འཕྲུལ་འཁོར་འོ་དེ་སྐོར་ར་རྒྱག་དུས་ག་ལ་ཨ་ནི་ཕྱོགས་གཞན་པ་ཅིག་ལ་ང་ཚོ་གི་གློག་དེ་བཏོན་གྱི་ཡོད་ར། ད་འདི་གི་ནང་ལོགས་ལ་ཆུ་དེ་ཡང་བསྐྱར་ཡང་བསྐྱར་སླེབས་བསྡད་ཡོད་ར། ཆུ་བླུགས་ས་རོ་དམིགས་བསལ་མི་འདུག་བ། ད་ཆུ་དེ་ག་འདྲ་ཞིག་ནས་ཡོང་གི་ཡོད་ལབ་ན། ད་འདི་ནང་ལ་ཆུ་ཞིག་འདུག་བ། འོ་འདི་ཚ་བོ་ཆགས་བྱེད་དུས་ག་ལ་རླངས་པ་འདི་ནས་འགྲོ་སོང་བ། འདི་ནས་ཆུ་དེ་རང་འཇགས་ཡང་ག་ཆུ་གོ་རེད་ལབ་ན། འདི་བ་དེ་མར་ཐོན་འགྲོ་བྱས་འདི་གི་ནང་ལོགས་ལ་འཛུལ། ཆུ་དེ་འདུག་འདུག་བྱས་ནས་འདི་ནས་མར་ག་ལབ་དགོས་རེད། ད་ང་ཚོ་གི་ཨིན་སྐད་ནང་ལ་པཱས་བྱེད་དུས་ག་ལ་ཅོ། འོ་དེ་འདྲ་འགྲོ་རེད། ཆུ་དེ་ཚ་བོ་ཆགས་རྒྱུ་གི་རླངས་པ་འདི་རླངས་པ་འདི་གི་སི་ཊིམ་འདི་གི་ད་གཙོ་བོ་ག་ཆུ་གོ་རེད། ང་ཚོ་གི་སྐུལ་འཁོར་དེ་སྐོར་ར་རྒྱག་བྱས་ཨ་ནི་ག་རེ་གློག་འདོན་སྤེལ་བྱེད་ཡས་ཀྱི་འཕྲུལ་འཁོར་ཡོད་རེད་པ། འོ་འདི་སྐོར་ར་རྒྱབ་བཅུག་གོ་རེད། འོ་འདི་སྐོར་ར་རྒྱབ་པའི་རྐྱེན་གྱིས་ཨ་ནི་ག་ལབ་དགོས་རེད། ང་ཚོ་གི་གློག་འདོན་སྤེལ་བྱེད་དགོས་རེད། ད་ཕལ་ཆེར་ཧ་གོ་ཡོད་ཀྱི་རེད་བ། དེ་འདྲ་ཡིན་དུས་ག་ལ་ད་དེ་ཚོ་རིགས་འདི་ར་ས་ཆ་ག་བ་ག་ས་ལ་བཙུགས་ཡ་ཡོད་རེད་པས་ལབ་ན་ཡོད་མ་རེད། ག་འདྲ་ཡིན་དུས་ག་ཅི་ནས་ལབ་ན་འདི་རིགས་ཀྱི་དཔེ་མི་སྲིད་པའི་རྫས་སྦྱོར་ཆེན་པོ་ཡོད་དུས་ག་ལ་རྫས་སྦྱོར་ཆེན་པོ་འདི་གི་ར་ཡ་ཨ་ནི་ད་སེམས་ཅན་དང་ཨ་ནི་ཚེ་སྲོག་དང་དེ་འདྲ་ལ་སྐྱོན་ཤུགས་ཆེན་པོ་ཡོད་དུས་ག་ལ་མང་ཆེ་ཅིག་ད་ཆུ་ཆེན་པོ་ཡོད་ས་རྒྱ་མཚོ་ཆེན་པོ་དང་ལབ་ཡ་ར་ད་རྒྱུག་ཆུ་ཆེན་པོ་དེ་འདྲས་ཀྱི་ཉེ་འགྲམ་ལ་རྒྱབ་རྒྱུ་ར། ག་ཅི་ལབ་ན་འདི་སྐྱོན་ཆ་མ་ཡོང་ཡ་ད་དེ་འདྲས་ཀྱི་ཆེད་དུ་འོ་འདུག་སེ་རེད་ར། ཨོ་ཡ། ཉིང་རྡུལ་བེད་སྤྱོད་བྱས་བྱས་ང་ཚོས་ཀྱིས་ནུས་ཤུགས་ག་འདྲས་འདོན་སྤེལ་བྱེད་ཀྱི་ཡོད་པ་ངས་ཕལ་ཆེར་གསལ་ཞིང་གསལ་བ་འགྲེལ་བཤད་རྒྱག་བཞག་ཡོད་ར། ཁྱེད་རང་ཚོས་ཀྱིས་མཁྱེན་ཡོད་ཀྱི་རེད། ད་ང་ཚོས་ཀྱིས་འདི་རྗེས་མ་འདི་ནང་ལོགས་ལ་ག་རེ་ལྟ་གི་ཡིན་ལབ་ན། ཉིང་རྡུལ་ནུས་ཤུགས་མང་ཤོས་བཏོན་ས་ཀྱི་ས་ཆ་དེ་ག་བ་ག་བ་རེད་འདུག་ལབ་ཡོད་རེད་བ། འོ་འདི་གཅིག་ལྟ་གི་ཡིན་ད། ཨོ་ཡ། ད་འདིར། ཉིང་རྡུལ་ནུས་ཤུགས་མང་ཤོས་མཁོ་འདོན་བྱེད་ས་ལབ་ན་བཏོན་ས་ལབ་མཁོ་འདོན་ལབ་ན་མཁྱེན་སོང་ཨ། མཁོ་འདོན་བྱེད་ས་དེ་དང་ཤོས་དེ་ཨ་རི་ཆགས་ཀྱི་ཡོད་རེད། དེ་རྗེས་ལ་ཡུ་རོབ་ཆགས་ཀྱི་ཡོད་རེད། ད་ང་ཚོ་རྒྱ་གར་གྱི་སྐོར་ལ་སྦྱང་བ་ཡིན་ན་རྒྱ་གར་གྱི་ནང་ལོགས་ལ་ཉིང་རྡུལ་ནུས་ཤུགས་ཀྱི་ནང་ལོགས་ནས་ཡུ་རེ་ནི་ཡམ་འདི་མང་ཤོས་བཏོན་ས་དེ་མངའ་སྡེ་ར་ཇི་སི་ཐན་དང་ཇར་ཁན་ཆགས་ཀྱི་ཡོད་རེད། ཨ་ནི་རྒྱ་གར་གྱི་ནང་ལོགས་ལ་ཟེར་བ། ཨ་ནི་ཐོ་རི་ཡམ་འདི་འབོར་ཆེན་ནམ་མང་ཤོས་ཐོན་ས་ར། འབོར་ཆེན་ལབ་ན་འབོར་ཆེན་པོ་མང་པོ་ལབ་ར། མང་ཤོས་ཐོན་ས་གི་ས་ཆ་དེ་ཀེ་ར་ལ་མངའ་སྡེ་ལ་ཡོད་རྒྱུ་གི་ས་ཆ་མོ་ནོ་ཛའིཊ་ལབ་དེ་ཆགས་ཀྱི་ཡོད་རེད་ར། ད་ང་རང་ཚོ་བོད་ཀྱི་སྐོར་ལ་བཤད་པ་ཡིན་ན་སྤྱི་ལོ་1990་གི་ནང་ལོགས་ལ་བོད་འདི་ག་རེ་ལབ་ན་ས་ཆ་ནང་ལོགས་ལ་ཨ་ནི་ཡུ་རེ་ནི་ཡམ། བོད་ཀྱི་ས་ཆ་འདི་གི་ནང་ལོགས་ལ་ཡུ་རེ་ནི་ཡམ་གྱི་གཏེར་ཁ་ག་ཚོད་རྙེད་ཡོད་ལབ་ན་200་ལྷག་ཅིག་རྙེད་ར། 200་ལྷག་ཅིག་ཐོན་པ་སོང་ཙང་ཨ་ནི་བོད་འདི་འཛམ་གླིང་གི་ནང་ལོགས་ལ་ཡུ་རེ་ནི་ཡམ་གྱི་བཏོན་ས་ཕྱུག་ཤོས་འདྲ་བོ་ཅིག་ལ་ང་ཚོ་གིས་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། ད་ཡུ་རེ་ནི་ཡམ་མང་ཤོས་རྙེད་ས་ལབ་ར། འོ་འདི་བྱས། ད་ཡུ་རེ་ནི་ཡམ་མང་ཤོས་རྙེད་ས་གི་ས་ཆ་ཁ་ཤས་ཤིག་ལབ་པ་ཡིན་ན་ཟེར་ར། ག་རེ་ག་རེ་ལབ་ན་ཚྭ་འདམ་གཞོང་བྱས། ཡར་འབྲོག་མཚོ་བྱས་ར། འདམ་གཞུང་བྱས། ཨ་ནི་ཐེ་བོ་ལ་ཆགས་བསྡད་ཡོད་རེད། ད་འདི་ནང་བཞིན་གྱི་ད་ས་ཆ་200་ལྷག་ཐོན་ས་ཡོད་རེད་བ། ད་འདི་གི་ནང་ལོགས་ལ་གཙོ་བོ་འདི་ཚོ་ཆགས་བསྡད་ཡོད་རེད། ད་འདི་གི་དེ་དག་ལས་ཀྱང་ཟེར་ར་ཚྭ་འདམ་གཞོང་ཡར་འབྲོག་མཚོ་བྱས་འདམ་གཞུང་ཐེ་བོ་ལབ་ཤི་ད། འདི་ཚོ་ནས་ཀྱང་ཡང་མང་ཤོས་འདི་སུ་ཆགས་བསྡད་ཡོད་ལབ་ན་ཐོན་ས་འདི་ནི་ཐེ་བོ་ལབ་ས་ཆ་ཞིག་ད། འདུག་མི་འདུག་འོ་འདི་ཐེ་བོ་ལབ་ས་ཆ་འདི་ཨ་ནི་ཡུ་རེ་ནི་ཡམ་ཐོན་ས་ར་མང་ཤོས་འདི་ཆགས་བསྡད་ཡོད་རེད། ད་ས་ཆ་གི་སྒང་ལ་ཤེས་པ་བྱས། ད་ཕལ་ཆེར་ཁྱེད་ཚོ་གི་མགོ་ཚོས་ཡག་པོ་བྱས་ནས་ཤེས་ཡོད་ཀྱི་རེད་བ། ཨ་ནི་ད་དུང་དྲི་བ་མགོ་མ་ཚོས་དེ་འདྲ་ཡོད་ན་དུ་དྲིས་ཤོག་ཨ་ནི་ཁྱོད་རང་ཚོ་དྲི་བ་ལན་རྒྱག་ཡ་ལ་ཡང་ཕན་ཐོགས།